ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2023ལོ་ཟླ་བ་4པའི་ཚེས་24གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཨ་རིའི་ཧར་ཝར་ཌི་གཙུག་ལག་སློབ་ཆེན་གྱི་དགེ་རྒན་ཆེན་མོ་ཇ་ནེ་ཊི་རྒྱ་མཚོ་ལགས་ཀྱིས་སྣེ་ཁྲིད་པའི་རྒྱལ་སྤྱིའི་གཙུག་ལག་སློབ་གྲྭ་ཆེན་མོ་15ཡི་ནང་གི་བོད་རིག་པའི་མཁས་པ་35ཡིས་བསྒྲགས་གཏམ་སྤེལ་ཏེ། ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་དང་སྤྱི་ཚོགས་སྟེང་དུ་ཤུགས་རྐྱེན་འཇོག་མཁན་གྱི་མི་སྣ་ཁག་ཅིག་གིས་གོང་ས་མཆོག་ལ་མ་ཉེས་ཁ་གཡོག་བྱེད་པར་ངོ་རྒོལ་དང་། བོད་མི་མང་ལ་གདུང་སེམས་མཉམ་སྐྱེད་ཡོད་པའི་བསྒྲགས་གཏམ་ཅིག་སྤེལ་འདུག་བསྒྲགས་གཏམ་དེའི་ནང་དུ་འཁོད་པ་ལྟར་ན། བརྙན་པར་བཅད་གཏུབ་བྱས་ཏེ། གོང་ས་མཆོག་གིས་ཚུལ་མིན་གྱི་བྱ་སྤྱོད་སྤེལ་གྱིན་ཡོད་པའི་སྣང་བ་སྟེར་བའི་བརྙན་ཞིག་བཟོས་ཡོད་པ་དེ་ལས། དེང་སང་གི་Me Tooའམ་ང་ལ་ཡང་བྱས་སོང་ཟེར་བའི་ལས་འགུལ་དེའི་ངན་ཕྱོགས་ཀྱི་ཁྱད་གསོད་བྱེད་ཐབས་དེ་བེད་སྤྱོད་ལེགས་པར་བཏང་འདུག་ཅེས་འཁོད་འདུག་ད་དུང་བསྒྲགས་གཏམ་དེའི་ནང་དུ་གོང་ས་མཆོག་ལ་རྒྱུན་དུ་ཀུ་རེ་རྩེ་རྒྱུ་དང་རྩེད་མོ་རྩེ་རྒྱུར་དགའ་བའི་གཤིས་ཀ་ཡོད་པ་མ་ཟད། མི་མཐོ་དམན་དྲག་ཞན་དང་ལོ་ན་ཆེ་ཆུང་མེད་པར་རྩེད་མོ་རྩེ་གནང་རྒྱུ་དགའ་བོ་ཡོད་པ་སོགས་འཁོད་ཡོད་པར་མ་ཟད། བཅད་གཏུབ་མ་བྱས་པའི་བརྙན་ཆ་ཚང་ལ་བལྟས་པ་ཡིན་ན། གོང་ས་མཆོག་གིས་མང་ཚོགས་འདུ་འཛོམས་ཡོད་ས་དེ་དང་། ལྷག་པར་དུ་བུ་དེའི་ཨ་མ་ཡོད་ས་དེ་ནས་བུ་དེ་ལ་འཁྲིག་སྤྱོད་ཀྱི་ལས་ཤིག་བརྩམས་ཡོད་པ་ང་ཚོས་མཐོང་གི་མི་འདུག་ཅེས་འཁོད་འདུག་མཐར་ང་ཚོ་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོ་དང་མཉམ་དུ་ཡོད་ཅེས་པའི་བསྒྲགས་གཏམ་དེ་སྤེལ་འདུག་ཧྥ་རན་སིའི་ནང་དུ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་གསུམ་ལྷག་གིས་ཁྲོམ་སྐོར་བྱས་ནས། གོང་ས་མཆོག་གི་བརྙན་ལ་གསར་འགྱུར་བརྒྱུད་ལམ་ཁག་ཏུ་ལོག་འགྲེལ་བརྒྱབ་པར་ཞི་བའི་ངོ་རྒོལ་བྱས་འདུག་གཟའ་པ་སངས་ཉིན་ཧྥ་རན་སིའི་བོད་རིགས་ཚོགས་པས་སྣེ་ཁྲིད་དེ། ས་གནས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཐུན་མོང་གིས་གོ་སྒྲིག་འོག་ཧྥ་རན་སིའི་རྒྱལ་ཡོངས་བརྙན་འཕྲིན་ལས་ཁུངས་ཀྱི་མདུན་དུ་ཉིན་རྒྱབ་ཆུ་ཚོད་2ནས་6བར་དུ། བོད་རིགས་དང་ཧི་མ་ལ་ཡའི་རིགས་རྒྱུད། ས་གནས་ཡུལ་མི་བཅས་ཁྱོན་མི་གྲངས་སྟོང་ཕྲག་གསུམ་ལྷག་འདུ་འཛོམས་ཀྱིས་ཁྲོམ་སྐོར་བྱས་འདུག་ང་ཧྥ་རན་སི་བོད་རིགས་ཚོགས་པ་གི་ཚོགས་གཞོན་དཔལ་ལྡན་ཡིན། ད་དེ་རིང་འདི་ཧྥ་རན་སི་རྒྱལ་ས་པ་རི་སི་ལ་ནི་ང་ཚོ་ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་ལ་བྱུང་བསྡད་པ་གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གཅིག་དང་རྒྱ་གར་གི་ཕྲུ་གུ་གཅིག་བར་དུ་གི་བརྙན་དེ་བཅད་གཏུབ་བྱས་ན་གི་དེ་འདྲའི་གསར་འགྱུར་བརྒྱུད་ལམ་ཁག་འགྲེམས་སྤེལ་བྱས་ན་གི་དེ་འདྲའི་གི་གནད་དོན་སྐུ་མདུན་ལ་མཚན་སྨོད་དང་ཟུར་ཟ་བྱེད་ཡག་གི་དེ་འདྲའི་གནད་དོན་མང་པོ་ཅིག་རྒྱལ་སྤྱིའི་སྒང་བྱུང་ཡོད་རེད། དེ་དང་འབྲེལ་ཧྥ་རན་སི་གསར་འགྱུར་ལས་ཁང་ཁ་ཤས་སྒང་ལ་ཡང་དེ་འདྲ་བྱུང་བ་ཡིན་ཙང་། ང་ཚོ་ཧྥ་རན་སི་ཡང་གནས་སྡོད་ཀྱི་བོད་རིགས་ཚོགས་པ་གཙོས་པའི་ནས་ང་ཚོ་ས་གནས་ཚོགས་པ་ཁག་ལྔ་མཉམ་འབྲེལ་གྱིས་ནས་དེ་རིང་དེ་ཧྥ་རན་སི་རྒྱལ་ས་གི་རྫོང་ཁག་15གི་ཧྥ་རན་སི་བརྙན་འཕྲིན་ལས་ཁུངས་ཀྱི་མདུན་དེ་དེ་རིང་ལས་འགུལ་དེ་འགོ་འཛུགས་བྱས་ཡོད། ཡང་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་ནང་དུ་ཡོད་པའི་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་སོགས་མི་མང་སྟོང་ཕྲག་བརྒལ་བས་གསར་ཁང་ཁག་གིས་གོང་ས་མཆོག་ལ་སྐྱོན་འཛུགས་བྱས་པར་ངོ་རྒོལ་བྱས་ཏེ། རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཞི་བའི་ཁྲོམ་སྐོར་བྱས་འདུག་བི་ཌི་ཡོ་ཀི་ལིབ་ཆུང་ཆུང་དེ་ལ་ཁོ་ཚོ་གིས་འདྲ་མི་འདྲ་བཟོས་བྱས། རྒྱབ་ལོགས་ལ་ད་རྒྱ་ནག་གཞུང་ཡོད་དེ་ཁ་གསལ་པོ་རེད་ཞུ་ཡ་ཡིན། ཧྥ་རན་སིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཇ་ཁི་ལིན་གྱིས་སྣེ་ཁྲིད་པའི་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཚབ་ཚོགས་ཆུང་ཞིག་གིས་རེ་བ་ཞུས་པ་ལྟར། གོང་ས་མཆོག་གིས་ཁོང་རྣམས་ལ་དེ་རིང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་འདུག I wake up, think all 7 to 8 billion human being. དེ་རིང་གོང་ས་མཆོག་གིས་མཇལ་ཁ་གྲུབ་པའི་རྗེས་སུ། ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཇ་ཁི་ལིན་གྱིས་གསར་འགྱུར་བརྒྱུད་ལམ་ཁག་ལ་ལན་འདེབས་བྱེད་སྐབས། ཁོང་གིས་བོད་པའི་གནས་སྟངས་ལ་རྒྱུས་ལོན་དང་། ང་ཚོ་ཧྥ་རན་སི་བོད་པ་ཚོ་དང་མཉམ་དུ་ཡོད་ཅེས་པའི་རྒྱབ་སྐྱོར་གྱི་གདུང་སེམས་མཉམ་སྐྱེད་མཚོན་ཆེད་འདིར་ཡོང་བ་ཡིན། ཧྥ་རན་སིས་བོད་པར་རོགས་པ་བྱས་ཡོད་པ་རེད་ལ། ད་དུང་མུ་མཐུད་དུ་བྱ་རྒྱུ་རེད། དེར་བརྟེན་ང་ཚོ་ཆེད་དུ་འདིར་ཡོང་བ་ཡིན་ཅེས་བཤད་འདུག To support the Tibetan cause. That's why we are here, and that's what, because we need this. གཟའ་པ་སངས་ཉིན་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་རྣམ་པས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཐུག་འཕྲད་དང་། ཡང་གཟའ་སྤེན་པའི་ཉིན་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་གཉིས་ལ་ཐུག་འཕྲད་གནང་ཡོད་པ་རེད། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དབྱིན་ཡུལ་དུ་ཕེབས་ཡོད་པར་མ་ཟད། དམངས་གཙོའི་གླེང་སྟེགས་ཞེས་པར་བོད་ཀྱི་གནས་སྟངས་སྐོར་ལ་གཏམ་བཤད་དང་། གྲོས་ཚོགས་འཐུས་མི་ཁག་ལ་ཐུག་འཕྲད་སོགས་ཀྱི་ལས་དོན་ཁག་ཅིག་སྐྱོང་བཞིན་པ་རེད། དེ་རིང་བོད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་དམངས་གཙོའི་གླེང་སྟེགས་ཀྱི་སྟེང་ནས་བོད་དོན་སྐོར་ལ་དྲ་ལམ་བརྒྱུད་ནས་གཏམ་བཤད་བྱས་ཏེ། རྒྱ་ནག་གིས་བོད་བཙན་བཟུང་བྱས་ནས་མི་སེར་སྤེལ་ཡུལ་དུ་བསྒྱུར་ཏེ་མི་ལོ་72སོང་བའི་བརྗོད་གཞིའི་ཐོག་ལ་གཏམ་བཤད་བྱས་འདུག Then we were wondering whether the Tibetan culture will remain or not, Tibetan religion will remain or not. So the first priority is to preserve our identity. གཏམ་བཤད་དེར་བི་བི་སིའི་གསར་འགོད་པ་ཟུར་པ་ཝའོ་ཁི་སི་ལི་གྱིས་གཏམ་བཤད་གོ་སྒྲིག་གི་གཙོ་སྐྱོང་བྱས་འདུག་ཡང་སང་ཉིན་དབྱིན་ཡུལ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། དབྱིན་ཡུལ་གྲོས་ཚོགས་འཐུས་མིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་སྲིད་སྐྱོང་གིས་དབྱིན་ཡུལ་གྲོས་ཚོགས་སུ་གཏམ་བཤད་གནང་འཆར་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།